ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་3་དང་། ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་24་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱིས་ཐེངས་འདིའི་ལས་རིམ་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིར་ཁ་ཆེ་དང་ནང་པ། ཧར་ཝརཌ་གཙུག་ལག་སློབ་ཁང་བཅས་ཀྱི་རུ་ཁག་སོ་སོ་དང་མཇལ་མོལ་མཛད་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཐོག་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་གཏན་འབེབས་གནང་བའི་སྐོར། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་འབུལ་ཆད་90%་ཆག་ཡང་དང་། དཔྱ་དངུལ་དང་ཟས་དོད་འབབ་ཚད་སྤར་ཆ་གནང་རྒྱུའི་གྲོས་ཆོད་གཏན་འབེབས་གནང་བའི་སྐོར། འཇར་མན་རྒྱལ་སྤྱིའི་གུ་ཡངས་ཚོགས་པའི་སྐུ་ཚབ་ཚོགས་ཆུང་གིས་བོད་མིའི་སྒྲིག་འཛུགས་ལ་འཚམས་གཟིགས་གནང་བའི་སྐོར། སུད་སི་གྲོས་ཚོགས་འོག་མ་ནས་བོད་མི་སོགས་སྐྱབས་བཅོལ་ཞུ་མི་ཚོའི་དཀའ་ངལ་སེལ་སླད་གྲོས་ཆོད་གཏན་འབེབས་གནང་བའི་སྐོར། མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཞོ་སྟོན་ཐེངས་26་པ་སྲུང་བརྩི་ཞུ་བཞིན་པའི་སྐོར། དེ་ནས་སྐུ་ཚབ་དོན་ཁང་ཁག་ཅིག་གི་གནས་ཚུལ་སོགས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་དེ་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། བདུན་ཕྲག་འདིར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཁ་ཆེ་དང་ནང་པ། ད་ག་ནང་བཞིན་ཨ་རིའི་ཧར་ཝརཌ་གཙུག་ལག་སློབ་ཁང་གི་ལས་སྣེ་སོ་སོ་དང་མཇལ་མོལ་རིམ་པ་མཛད་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་སུའེ་ཏན། མ་ལེ་ཤི་ཡ་བཅས་ནས་ཕེབས་པའི་ཁ་ཆེ་ཤེས་ཡོན་ཅན་ཁག་ཅིག་དང་མཇལ་མོལ་མཛད་དེ། ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་གལ་དང་། ལྷག་པར་དུ་ཆོས་ཁས་ལེན་མིན་ལ་མ་ལྟོས་པར། ཚང་མས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། I always say, we human being, I never say only Buddhist, all human being. We are human brothers, sisters, we are same. And world, one planet, we have to live together. དེ་ནས་རེས་གཟའ་ལྷག་པའི་ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་ཉེ་འཁྲིས་སུ་ཆགས་པའི་ཝཱཏ་པ་ཐའི་ལེན་ནང་པའི་དགོན་པའི་མཁན་པོ་དང་། ད་ག་ནང་བཞིན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་རྣམ་གཉིས་ཀྱིས་གཙོས་པའི་དགེ་འདུན་པའི་སྡེ་ཁག་ཅིག་ལ་མཇལ་ཁ་བཀའ་དྲིན་སྩལ་གནང་འདུག་ཡང་ཁ་སང་གཟའ་ཕུར་བུའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྙན་གྲགས་ཆེ་བའི་ཨ་རིའི་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་ཞུས་པའི་འགོ་ཁྲིད་དང་བདེ་སྐྱིད་སློབ་གསོ་ཚོགས་འདུའི་སྣེ་ཁྲིད་པ་སློབ་དཔོན་སྐུ་ཞབས་ཨར་ཐར་བྷྲུག་སི་ལགས་ཀྱིས་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་ཡང་དག་པའི་དབུ་ཁྲིད་དང་བདེ་སྐྱིད་ཅེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་ལམ་སྟོན་བཀའ་དྲིན་ཡང་སྩལ་ཡོད་པ་རེད། I really believe, you see, physical condition also much depend on mental thinking. Mental level, peace, then it affect physical also. Too much worry and occasionally anger, very bad for this physical. སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བཞི་པའི་ཐོག་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་པ་རེད། ཚང་མ་ཡ་སྐུ་བཞེངས་ཀྱི་ཐོག་ནས་དགའ་བསུ་ཞུ་རོགས་གནང་ཞུ་ཞུ། སྤྱིར་ལྕམ་སྐུ་མཆོག་ནི་1987་ལོར་ཨ་རི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་མཇལ་འཕྲད་བྱུང་སྟེ། ད་བར་དབུ་ཁྲིད་རྣམ་གཉིས་བར་མཇལ་འཛོམས་ཐེངས་མང་མཛད་མྱོང་ཡོད་ལ། འདས་པའི་མི་ལོ་30་ལྷག་གི་རིང་ནས་ལྕམ་སྐུ་མཆོག་གིས་བོད་དོན་ཐོག་ལ་ཐུགས་སྣང་དང་ཐུགས་ཁུར་ཆེ་བཞེས་གནང་བ་མ་ཟད། བོད་ཕྱི་ནང་གཉིས་སུ་དངོས་སུ་གནས་སྟངས་གཟིགས་ཞིབ་ཀྱིས་མཚོན་ཐུགས་འགན་ཆེ་བཞེས་ཐོག་ལ། ཨ་རིའི་ཆབ་སྲིད་ཚོགས་པ་གཉིས་ནས་རྒྱབ་སྐྱོར་གྱིས་ཨ་རིའི་གྲོས་ཚོགས་ནང་ལ་བོད་དོན་དང་འབྲེལ་བའི་ཁྲིམས་ཡིག་ཁག་ཅིག་གཏན་འབེབས་ཐུབ་པ་བྱུང་ཡོད་པ་རེད། གཞི་རྩའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ནི་ཨ་རིའི་མང་གཙོ་ཚོགས་པའི་དབུ་ཁྲིད་རྒྱུན་རིང་ཤོས་གནང་མཁན་གྲས་ཤིག་ཡིན་པ་དང་། ལྷག་པར་དུ་ཨ་རིའི་ལོ་རྒྱུས་ནང་ད་བར་གྲོས་ཚོགས་ཀྱི་ཚོགས་གཙོ་གནང་མཁན་བུད་མེད་ཐོག་མ་དང་། ད་བར་བུད་མེད་ཀྱི་ཚོགས་གཙོ་གནང་མཁན་གཅིག་པུ་དེ་ཡང་ཡིན་པ་རེད། ཁོང་གིས་མི་ལོ་35་ལྷག་གི་རིང་ལ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གནང་དང་གནང་བཞིན་ཡོད་པ་མ་ཟད། ད་ཆ་ཚོགས་གཙོའི་ལས་གནས་ནས་འཁྱུར་ཏེ། གྲོས་ཚོགས་ཀྱི་འཐུས་མིའི་ཐུགས་འགན་བཞེས་མུས་ཡིན་པ་རེད། རྒྱ་བལ་འབྲུག་གསུམ་ཕྱི་རྒྱལ་དང་བཅས་པའི་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་འབུལ་རྒྱུ་ཆད་བསྡད་ཡོད་པ་དང་། ད་ག་ནང་བཞིན་གསར་བཟོ་མ་ཐུབ་པ་རྣམས་ལ་ད་ལན་སླར་ཡང་བརྒྱ་ཆ་90་ཐམ་པ་ཆག་ཡང་དང་འཕྲོས་བརྒྱ་ཆ་10་དེ་སྡེབ་འབུལ་ཡང་ན་ཆ་བགོས་ཀྱིས་ངེས་འབུལ་དགོས་པའི་གྲོས་ཆོད་ཞིག་གྲོས་ཚོགས་ནང་གཏན་འབེབས་གནང་ཡོད་པ་རེད། དེ་ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ཐོག་འཛིན་སྐྱོང་ནས་དཔྱ་དངུལ་འབུལ་འབབ་ཆག་ཡང་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་འདོན་གནང་བ་དང་། དེར་གྲོས་ཚོགས་འཐུས་མི་རྣམ་པས་བགྲོ་གླེང་ལྷུག་པོ་གནང་སྟེ། མཐའ་མར་རྒྱ་གར་དང་བལ་ཡུལ། འབྲུག་གསུམ་དང་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་ཡོད་པ་དང་། གསར་བཟོ་མ་ཐུབ་པ་རྣམས་ལ་གཙོ་བོར་བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་གནང་ཆེད་དུ། རྩིས་ལོ་2022 23་བར་གྱི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90་ཐམ་པ་ཆག་ཡང་དང་། འཕྲོས་བརྒྱ་ཆ་10་དེ་དོ་བདག་ནས་སྡེབ་འབུལ་ཡང་ན་ཆ་བགོས་ཀྱིས་ངེས་འབུལ་དགོས་པའི་གྲོས་ཆོད་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་ཡང་ཆག་ཡང་གི་གོ་སྐབས་འདི་བཞིན་2023་ཕྱི་ཟླ་4་པའི་ཚེས་1་ནས་2024་ཕྱི་ཟླ་3་པའི་ཚེས་31་བར་ལ་ལེན་ཐུབ་པ་དགོས་ཀྱི་ཡོད་པ་རེད། ཡང་གྲོས་ཚོགས་སུ་རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་གནས་སྡོད་བོད་མི་རང་ལོ་18་དང་རང་ལོ་6་སོན་པ་ཡན་སོ་སོར་དཔྱ་དངུལ་དང་ཟས་དོད་འབབ་ཚད་སྤར་རྒྱུ་ཡིན་པའི་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ལ་སླར་ཡང་བཟོ་བཅོས་ཁྲིམས་འཆར་ཕེབས་ཏེ། མཐར་ཁྲིམས་འཆར་དེ་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། གཞན་ཡང་གྲོས་ཚོགས་སུ་ལས་རིམ་གཙོ་ཆེ་བ་ཞིག་ནི། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པའི་འོས་ཆོས་དང་འབྲེལ་བའི་བསྐྱར་བཅོས་ཁྲིམས་འཆར་དེ་གཏན་འབེབས་གནང་ཐུབ་མེད་པ་རེད། དེ་ཡང་གོང་གསལ་བསྐྱར་བཅོས་ཁྲིམས་འཆར་དེ་བརྗོད་པ་དང་པོ་ཟིན་པའི་རྗེས་ལ། བརྗོད་པ་གཉིས་པའི་ཐོག་ལ་ཕེབས་སྐབས། ཁྲིམས་འཆར་དེ་ལ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་མ་ཐོབ་པར་བརྟེན། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་གཏན་འབེབས་གནང་ཐུབ་མེད་པ་རེད། གོང་གསལ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་དམ་འཇོག་དང་འབྲེལ་བའི་བསྐྱར་བཅོས་ཁྲིམས་འཆར་དེ་ཡང་ད་ལན་གྲོས་ཚོགས་སུ་གཏན་འབེབས་གནང་ཐུབ་མེད་པ་རེད། དེ་མིན་ད་ལན་གྱི་གྲོས་ཚོགས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་རང་སྐྱོང་ལྡན་པའི་ཁེ་གཉེར་ཁང་མིང་དོན་མཚུངས་པ་ཞིག་ཏུ་བསྒྱུར་ཐབས་དང་། ད་ག་ནང་བཞིན་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་ཀྱི་ལས་རིམ་མུ་མཐུད་འགྲོ་བཞིན་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ལྷག་པ་དང་ཕུར་བུ་ཉིན་གྲངས་གཉིས་རིང་། འཇར་མན་རྒྱལ་སྤྱིའི་གུ་ཡངས་ཚོགས་པའི་ཚོགས་གཙོ་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་དང་། FNF འཇར་མན་རོགས་ཚོགས་ཀྱི་ལྷོ་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྲིད་དོན་དང་དཔལ་འབྱོར། ཆོས་དང་ཤེས་ཡོན་བཅས་དང་འབྲེལ་བའི་ལས་སྣེ་ཁོང་རྣམ་པ་འཇར་མ་ནི་དང་ཨོ་སི་ཀྲི་ཡ། སུད་སི། བྱང་མེ་སི་ཌོ་ནི་ཡ་སོགས་ནས་ཕེབས་པ་ཡིན་པ་རེད། སྐུ་ཚབ་ཚོགས་ཆུང་ཁོང་རྣམས་ལ་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་སོ་སོ་ནས་གསོལ་ཚིགས་འདེགས་འབུལ་དང་། ད་ལྟ་འཚོགས་བཞིན་པའི་གྲོས་ཚོགས་སུ་ཟུར་ཉན་ལ་སྣེ་ལེན་བཅས་ཞུས་གནང་ཡོད་པ་རེད། གཞན་ཡང་ཁོང་རྣམ་པས་བཞུགས་སྒར་རྡ་སར་རྟེན་གཞི་བྱས་པའི་བོད་མིའི་རིག་གཞུང་སྡེ་ཚན་ཁག་ཅིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གནས་ཆུང་གྲྭ་ཚང་དང་སློབ་གྲྭ་སོགས་ལ་གཟིགས་སྐོར་ཡང་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུའི་ཉིན་སུད་སི་གྲོས་ཚོགས་འོག་མ་ནས་ཡུལ་དེར་བོད་མི་གཙོས་པའི་སྐྱབས་བཅོལ་ཞུ་མི་རྣམས་ཀྱི་དཀའ་ངལ་སེལ་ཆེད་དུ་གྲོས་ཆོད་ཞིག་གཏན་འབེབས་གནང་ཡོད་པ་རེད། སྐྱབས་བཅོལ་ཞུ་མི་ཚོར་ཡིག་ཆ་ཐོབ་ཐབས་ཀྱི་ཁྲིམས་འཆར་དེ་བཞིན་ཐོག་མར་ལོ་གཉིས་གོང་ལ་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་ལྕམ་སྐུ་མཱ་རི་ཡན་སི་ཊི་ཕེ་ལར་ལགས་ཀྱིས་གྲོས་ཚོགས་སུ་ངོ་སྤྲོད་གནང་ཡོད་པ་དང་། ཁོང་མོ་རྩ་དགོངས་ཞུས་པའི་རྗེས་ལ། ད་ཆ་ཁྲིམས་འཆར་དེ་བཞིན་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ནི་ཀློ་སེ་མུ་ཨེལ་གུ་གར་ལགས་ཀྱིས་རྒྱུན་འཁྱོངས་གནང་བ་ཞིག་ཆགས་ཀྱི་ཡོད་པ་རེད། སྤྱིར་ད་ལྟའི་ཆར་སུད་སི་སྐྱབས་བཅོལ་བརྒྱུད་རིམ་གྱི་ཁྲིམས་སྒྲིག་རྙིང་པའི་འོག་ཡུལ་དེར་སྐྱབས་བཅོལ་ཡིག་ཆ་མ་ཐོབ་པ་མི་གྲངས་དེ་3000་ལྷག་ཡོད་པ་རེད་འདུག་ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་མའི་ནང་ལ་ཡང་གཏན་འབེབས་ཐུབ་པ་དགོས་ཀྱི་ཡོད་པ་རེད། ཉེ་དུས་རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་26་པ་དབུ་འཛུགས་གནང་ཡོད་པ་རེད། ཉིན་གྲངས་10་རིང་གི་ཞོ་སྟོན་རྒྱས་པ་འདིའི་ནང་བོད་ཀྱི་ཟློས་གར་ཚོགས་པ་གཙོ་བོ་གྱུར་པའི་བལ་ཡུལ་དང་ཀ་ལོན་སྦུག་མན་སྤར། རྡ་སྟེང་བོད་ཁྱིམ། ཀོ་ལེ་གྷལ། ཅོན་ཏ་ར་བོད་ཁྱིམ། སྦེལ་ཀོབ། བན་དྷ་ར། མོན་གྷོ། ཨ་རི་བཅས་ནས་ལྷ་མོ་ཚོགས་པ་འདྲ་མིན་མཉམ་ཞུགས་གནང་ཡོད་པ་རེད། རྒྱལ་པོ་ཁྱོད་རང་ལ་ཡང་བཙུན་མོ་2500་ཡོད་ཀྱང་། ཨའོ་བུ་མོ་འདི་འདྲ་ཡི་སང་ཉིན་ཡོད་ལེ་མ་རེད་ཡ། ད་ཁྱོད་པོ་ རྒྱལ་པོ་རིན་པོ་ཆེ་ཁྱོད་རང་མགྱོགས་པོ་ཕེབས་མ་ཐུབ་ན་ངོ་མ་སོང་ཟེར་དུས་དེ་ན་མོན་གྷོར་གྱི་ཕོ་གསར་དེ་ཚོ་གི་མ་ཤ་ཐག་ཆོད་རེད་ཡ། དེ་ནས་སྐུ་ཚབ་དོན་ཁང་ཁག་ཅིག་གི་གནས་ཚུལ་ནང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན། ཧྥ་རན་སི་སེན་ཤོ་ཧྥ་རི་རྫོང་དཔོན་ལས་ཁུངས་ནས་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། སྐབས་དེར་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་དང་། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་རྣམ་གཉིས་མགྲོན་འབོད་གནང་དོན་བཞིན་མཉམ་ཞུགས་གནང་འདུག། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཚེས་17ནས་19བར་ཉིན་གྲངས་གསུམ་གྱི་རིང་ལ་བྱང་ཨ་རི་ཁུལ་གྱི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སཱི་ཤེས་ཡོན་སློབ་གསོའི་སྐོར་ལ་ཟབ་སྦྱོང་ཞིག་གནང་ཡོད་པ་རེད། ཟབ་སྦྱོང་ནང་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་18ནས་དགེ་རྒན་གྲངས་80སྐོར་ཞིག་མཉམ་ཞུགས་གནང་འདུག། ཡང་ཨོ་སི་ཀྲི་ལི་ཡའི་དོན་གཅོད་ཀརྨ་སེང་གེ་ལགས་ཕེབས་བཞུགས་ཐོག་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་ཞིག་ཡུལ་དེར་གསར་འཛུགས་གནང་ཡོད་པ་རེད། ཨོ་གླིང་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་འདི་བཞིན་ད་ལོ་སྤྱི་ཟླ་དྲུག་པའི་ནང་བཞུགས་སྒར་རྡ་རམ་ས་ལར་འཚོགས་གཏན་འཁེལ་བའི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ཐེངས་28པའི་ཐོག་ལ་མཉམ་ཞུགས་གནང་གཏན་འཁེལ་འདུག། སྤྱིར་འདི་ལོ་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ནང་རྒྱ་གར་ནང་གི་རུ་ཁག་འདྲ་མིན་དང་། ད་ག་ནང་བཞིན་བལ་ཡུལ། ཨོ་སི་ཀྲེ་ལི་ཡ། ཡོ་རོབ་བཅས་ནས་ཁྱོན་རྐང་སྤོལ་རུ་ཁག་16མཉམ་ཞུགས་གནང་རྒྱུ་རེད་འདུག། མཚམས་འདིར་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།